ནོར་བུ་བསམ་འཕེལ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམས་མཚན་མོ་བདེ་ལེགས། ཉི་མ་བཞིའི་གོང་རྒྱ་ནག་གཞུང་གིས་ཡུ་གུར་བའི་ཡུལ་དུ་རྒྱ་མིའི་དམར་ཤོག་ཚོགས་པའི་དྲུང་ཆེ་འཕོ་འགྱུར་བྱས་ཡོད་པས། རྒྱ་ནག་གི་དམར་ཤོག་ཚོགས་པས་ཡུ་གུར་བའི་ཡུལ་ཐོག་གི་འགོ་ཁྲིད་འཕོ་འགྱུར་བྱས་པ་དེ་ཐོག་དོ་དགོང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གཟིགས་ཞིབ་ཞིག་ཞུ་གི་ཡིན། སྤྱིར་བཏང་འགོ་ཁྲིད་དཔོན་རིགས་ཚོ་དུས་ནས་དུས་སུ་བརྗེ་བསྒྱུར་བྱེད་ཀྱི་ཡོད་ནའི། རྒྱ་མིའི་དམར་ཤོག་ཚོགས་པའི་སྲིད་ལུགས་འོག་ལ་ཡུ་གུར་བའི་ཡུལ་དང་བོད་ལྟ་བུར་འགོ་ཁྲིད་མི་སྣ་བརྗེ་བསྒྱུར་བྱུང་དུས་དོ་སྣང་འཕར་སྣོན་ཞིག་ཡོང་གི་ཡོད། ལྷག་པར་དུ་དེང་སྐབས་རྒྱ་ནག་གི་དམར་ཤོག་ཚོགས་པས་དབང་བསྒྱུར་བྱས་བྱས་ལོ་བརྒྱ་ཕྲག་གཅིག་གི་ཕྱེད་ལ་ཕྱིན་པའི་རྗེས་ལ་ཡིན་ནའི། བོད་དང་ཡུ་གུར་བའི་ཡུལ་ནས་ངོ་རྒོལ་མེད་པ་བཟོ་ཐུབ་ཀྱི་མེད་པ། ལྷག་པར་དུ་2008ནས་ཚང་མས་གཟིགས་གསལ་རེད། རྡོ་སྣུམ་དང་རང་བྱུང་ཐོན་ཁུངས་ཀྱིས་ཕྱུག་པའི་ཡུ་གུར་བའི་ཡུལ་དུ་རྒྱ་མིའི་དམར་ཤོག་ཚོགས་པའི་དྲུང་ཆེ་དང་འགོ་ཁྲིད་གཙོ་བོར་ལོ་15རིང་བཞག་པའི་རྗེས་ཝང་ལི་ཁྲུན་ད་རེས་སྲིད་གནས་ནས་འཕོ་འགྱུར་བཏང་པ་དང་ཚབ་ཏུ་ཧེ་ནན་ཞིང་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་བསྐོ་བཞག་བྱས་པ་འདི་གས། རྒྱ་ནག་གཞུང་གིས་ཡུ་གུར་བའི་ཡུལ་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཞིག་མངོན་གྱི་འདུག་ཚེ་བརྟན་དབང་ཕྱུག་ལགས། ཡུ་གུར་བའི་ཡུལ་དུ་སོ་སོའི་ཡུལ་ལ་སོ་སོ་གྲངས་ཉུང་མི་རིགས་ལ་གྱུར་བའི་ཡུ་གུར་བ་ཚོས་རྒྱ་ནག་གཞུང་དང་ཡང་དེ་གར་རྒྱ་ནག་ནས་གནས་སྤོས་བྱས་པའི་རྒྱ་རིགས་ཚོ་ལ་ངོ་རྒོལ་བྱས། འདི་བྱས་པའི་ཉི་མ་གཉིས་ཙམ་གྱི་མཇུག་གུ་དེ་གར་གནས་སྤོས་བྱས་པའི་རྒྱ་རིགས་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་ཅིག་བྱུང་བྱས། ཟླ་བ་10ཙམ་ཕྱིན་པའི་རྗེས་ལ་ད་རེས་ཀྱི་འགྱུར་ལྡོག་འདི་བྱུང་སོང་། ཁྱེད་རང་གི་གཟིགས་གསལ་ལ་རྒྱ་ནག་གཞུང་རྒྱ་ནག་གི་དམར་ཤོག་ཚོགས་པའི་ད་རེས་ཀྱི་བསྒྱུར་བཅོས་འདི་གིས་ག་རེ་མཚོན་པ་གཟིགས་ཀྱི་འདུག་གས། ད་ཅི་ཕལ་ཆེར་དངོས་གནས་རང་གི་ད་རྒྱུ་མཚན་ག་རེ་ཡིན་མིན་དེ་བཤད་ཁག་པོ་ཞིག་རེད། ང་རང་ཚོ་གི་ད་ཕྱི་ལོགས་ནས་ཧ་གོ་ཐབས་ཡོད་མ་རེད། ཡིན་ནའི་ལས་ག་རེ་མཚོན་ཐུབ་འདུག་ཟེར་ན། གནས་ཚུལ་འདི་ནས་ཡིན་ན་རྒྱ་ནག་གཞུང་གིས་ད་གང་ལྟར་ཤིན་ཅང་གི་ནང་ལོགས་ཀྱི་ད་ལྟའི་གནས་སྟངས་འདི་ལ་ཡང་བློ་འཚབ་བྱེད་ཀྱི་ཡོད་པ་དང་། འདི་ལ་ཡང་ཕལ་ཆེར་ཅིག་ད་འགྱུར་ལྡོག་ག་འདྲས་གཏང་དགོས་ཡོད་མེད་དེ་ཧ་གོ་གི་མི་འདུག་དེ་ལ་ཡིན་ནའི་འགྱུར་ལྡོག་ཞིག་ཕྲན་བུ་གཏང་ཡག་གི་ད་གང་ལྟར་ཅིག་བསམ་བློ་ཤུགས་ཆེན་པོ་ཡོད་པ་དེ་མཚོན་གྱི་ཡོད་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན་སྤྱིར་བཏང་ད་ཝང་ལི་ཁྲུན་ཟེར་དེ་ཡིན་ན་སྤྱིར་བཏང་གི་ད་ས་གནས་ཀྱི་འགོ་ཁྲིད་ཅིག་མ་ཡིན་པར་ཝང་ལི་ཁྲུན་ཟེར་དེ་ཡིན་ན་ཤིན་ཅང་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ལོ་15ཙམ་ཕ་གིའི་དམར་ཤོག་གི་འགོ་ཁྲིད་བྱས་རྒྱུན་རིང་པོ་ཞེ་པོ་ཞིག་བསྡད་པ་རེད། ཁོ་བསྡད་པ་ཁོ་རང་ལོ་15བསྡད་ས་དེ་ཡིན་ན་སྤྱིར་བཏང་རྒྱུན་དུ་ཡིན་ན་ད་དམར་ཤོག་འགོ་ཁྲིད་དང་མ་འདྲ་གི་དུས་ཚོད་རིང་ལ་བསྡད་མ་ཟད་ཡིན་ན་ཕལ་ཆེར་ཞིང་ཆེན་རིམ་པ་དང་ཤིན་ཅང་ལྟ་བུའི་ནང་ལོགས་ཀྱི་ཞིང་ཆེན་གྱི་དམར་ཤོག་འགོ་ཁྲིད་ཨ་ནི་རྒྱ་ནག་གི་དམར་ཤོག་གི་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ཀྱི་ཚོགས་མི་ཡིན་པ་དེ་མི་ཉུང་ཉུང་རེད། བྱས་ཙང་ཁོ་རང་ལོ་ཁ་ཤས་ཀྱི་གོང་ལ་ཡང་ཚོགས་མིར་བསྐོས་པའི་སྐབས་དེ་ཡིན་ན་མི་མང་པོ་ཅིག་ཟེར་ཡ་བྱས་ན་ད་ཝང་ལི་ཁྲུན་ཡིན་ན་བས་ཤིན་ཅང་ནང་ཨ་ནི་ལས་ཀ་ཡག་པོ་ཞེ་པོ་བྱུང་ཙང་ཁོ་རང་ག་ལེ་ག་ལེ་ཕལ་ཆེར་ཅིག་རྒྱ་ནག་དབུས་གཞུང་ནང་དུ་བ་ལ་ཡ་ཨ་ནི་མཐོ་རིམ་གྱི་ཨ་ནི་དབུས་རྒྱུན་ལས་ཁང་གི་རྒྱུན་ལས་གྲས་ལ་ཡ་ཨ་ནི་སླེབས་ཡག་གི་རེ་བ་ཡོད་རེད་ཟེར་ཡག་གི་གང་ལྟར་སྤྱིར་བཏང་གི་དཔོན་པོ་དབང་ཤུགས་ཆེན་པོ་དང་རྒྱབ་ལོགས་ལ་རྒྱབ་ཐག་ཞེ་དྲག་ཡོད་ཆོག་ཆོག་བྱས་ཙང་དེ་ལྟ་བུའི་དཔོན་རིགས་ཅིག་ཡིན་ན་ཤིན་ཅང་ནས་ད་ད་རིང་སྤྱིར་བཏང་གི་རྒྱུན་དུ་ཡིན་ན་གནས་སྒྱུར་བྱས་པ་མ་ཡིན་པར་དམིགས་བསལ་གྱི་བྱས་བྱས་གནས་སྒྱུར་བྱས་པ་དེ་དེ་ནས་ཡིན་ན་རྒྱ་ནག་གཞུང་གིས་ད་གནས་ཚུལ་དེ་ལ་དོ་སྣང་ཆེན་པོ་ཞེ་པོ་དང་བློ་འཚབ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ་དེ་ཡིན་ན་མཚོན་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ད་ཝང་ལི་ཁྲུན་ནམ་རྒྱུན་ནས་གྲངས་ཉུང་མི་རིགས་སོགས་ཀྱི་ཐོག་ལ་དྲག་གནོན་སྲིད་ཇུས་ལག་བསྟར་བྱེད་མཁན་གྱི་དཔོན་པོ་ཅིག་རེད་པ། ད་རེས་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་སུ་རྒྱ་མི་དམར་ཤོག་ཚོགས་པའི་དྲུང་ཆེ་གསར་པར་བསྐོ་བཞག་བྱས་པའི་ཀྲང་ཁྲུའེ་ཧྲུན་ར་ཁོ་རང་གི་མཚན། ཁོ་རང་དཔལ་འབྱོར་ལས་རིགས་ཀྱི་རྒྱབ་ལྗོངས་ཡོད་པ་ཅིག་རེད་འདུག་ཨ། འདི་འདྲ་ཡིན་དུས་རྒྱ་མིའི་དྲག་གནོན་སྲིད་ཇུས་ལ་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད་པ་ཅིག་མཚོན་གྱི་ཡོད་ན། ད་ཅིག་ད་ལྟ་ག་སོ་རེད་ཅིག་གི་རྒྱ་ནག་གཞུང་གིས་ཡིན་ན་ཤིན་ཅང་ཡིན་ནའི་རེད། བོད་ཡིན་ནའི་རེད། ད་མི་རིགས་གྲངས་ཉུང་གཙོ་བོ་དེ་གཉིས་ད་དཀའ་ངལ་ཡོད་མཁན་གཙོ་བོ་དེ་གཉིས་རེད། དེ་གཉིས་ལ་ཡང་རྩ་བའི་ཐོག་ནས་འགྱུར་ལྡོག་བཏང་ཡག་གི་ཅིག་གི་ད་རྣམ་པ་དང་ཁོ་ཚོའི་ཅིག་གི་འདི་འདྲ་ཅིག་གི་ད་ལྟ་མཐོང་ཁག་པོ་ཞེ་དྲག་རེད་ཤག་ད་ག་འདྲ་ག་འདྲ་བལྟས་པ་ཡིན་ན་ལས་རྩ་བའི་ཐོག་ནས་འགྱུར་ལྡོག་ཆེན་པོ་བཏང་ཡག་ཟེར་དེ་མཐོང་ཁག་པོ་རེད་ཤག་ད་ཡིན་ནའི་ལས་ད་རིང་དེ་འགྱུར་ལྡོག་བཏང་པ་ཁོ་ར་ནས་ཡིན་ན་ཉུང་མཐའ་ལས་ཕལ་ཆེར་ད་ཤིན་ཅང་ནང་ལོགས་ལ་ཡ་ད་ལྟ་བར་དུ་ཡིན་ན་ཝང་ལི་ཁྲུན་གྱིས་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ཡིན་ན་ཝང་ལི་ཁྲུན་ཟེར་མཁན་དེ་ད་མི་རིགས་གྲངས་ཉུང་ལ་ཡ་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་ཡ་དང་ད་འཇིགས་སྐུལ་རིང་ལུགས་ངོ་རྒོལ་བྱེད་ཡ་ཟེར་ཡ་ནི་ད་ག་འདྲ་ཆོས་ལུགས་ལ་ཡ་ཡིན་ན་དྲག་གནོན་བྱེད་ཡ་གི་ཡིན་ན་ད་འདས་པའི་ལོ་ཕལ་ཆེར་20ནང་ལོགས་ལ་ཡ་ཡིན་ན་ཝང་ལི་ཁྲུན་ཡིན་ན་ད་འདིའི་ལངས་ཕྱོགས་མཁྲེགས་པོ་འཛིན་ཡ་ཅིག་ཡོད་ར། དེའི་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་གཞུང་ནང་ལོགས་ཕལ་ཆེར་ཧ་ལམ་ཅིག་གི་དཔེ་མཚོན་ལྟ་བུར་ཅིག་གི་ད་འགོ་ཁྲིད་མཁན་དང་སྣེ་ཁྲིད་མཁན་དང་ལས་ཀ་བྱེད་མཁན་ཅིག་དཔེ་མཚོན་རེ་སྟོན་པ་ཡིན་ན་ཝང་ལི་ཁྲུན་དེ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ཝང་ལི་ཁྲུན་ཡིན་ན་ད་མི་རིགས་གྲངས་ཉུང་མཁྲེགས་པོ་ཆགས་དགོས་རེད་ཟེར་མཁན་ཅིག་གི་མི་ཅིག་ད་དེ་རིང་ལས་གནས་ནས་གནས་དབྱུང་བཟོ་རེད། ད་གནས་དབྱུང་རང་བཏང་ཡ་མ་རེད། ད་གནས་སྒྱུར་བྱས་པའི་འདི་ནས་ཡིན་ན་རྒྱ་ནག་གཞུང་གི་ཕལ་ཆེར་ད་སྲིད་ཇུས་འདི་ལ་ཡ་འགྱུར་ལྡོག་རྩ་བ་ནས་བཏང་གི་ཡོད་ནའི་མེད་ནའི་ཕལ་ཆེར་ཤིན་ཅང་ནང་ལོགས་ལ་ཡ་གཅིག་བྱས་ན། སྲིད་ཇུས་འགྱུར་ལྡོག་མ་བཏང་བ་ཡིན་ནའི་ཕལ་ཆེར་ད་མི་གསར་པ་ཞིག་དང་གདོང་གསར་པ་ཅིག་ཡོད་པ་ཡིན་ན་ཕ་གིར་ཡ་ད་ལས་ཀ་དེ་བྱེད་བསྡད་མི་ཡོང་བསམ་བསམ་གི་འདི་འདྲའི་བསམ་བློ་ད་ཉུང་མཐའ་ལས་བཏང་ཡོད་ཀྱི་རེད་བསམ་གྱི་འདུག་ད་རེས་མ་ཚང་གཅིག་གིས་ཕ་གིར་ཝང་ལི་ཁྲུན་ཡིན་ན་གནས་སྒྱུར་བཏང་གི་ཡིན་ཟེར་ཕ་གིར་ཡ་ལག་པ་འགྲོ་མཁན་དེ་ཡིན་ན་ཞི་ཅིན་ཕིང་ཟེར་ད་རྒྱ་ནག་གི་དམར་ཤོག་གི་འགོ་ཁྲིད་གལ་ཆེ་ཤོས་ཅིག་རེད། ཁོ་རང་ཕ་གིར་ཕྱིན་པའི་སྐབས་ཡིན་ན་ཝང་ལི་ཁྲུན་ད་ལྟ་བར་དུ་བྱས་པའི་ལས་ཀ་དེ་ཚོ་ཞེ་དྲག་ཡག་པོ་བྱུང་ཡོད་རེད། ལྷག་པར་དུ་ཡིན་ན་ཁ་བྲལ་རིང་ལུགས་ངོ་རྒོལ་བྱེད་ཡ་དེ་ཡང་ལངས་ཕྱོགས་བརྟན་པོ་བྱུང་ཡོད་རེད་ཟེར། ཁོ་རང་ལས་ཀ་བྱས་པ་དེ་ལ་ཡ་བསྔགས་བརྗོད་བྱས་ཤག་དེ་ལས་ཡིན་ན་ལས་ད་ཁོ་རང་གང་ལྟར་ལས་ཀ་དེ་ནས་བསྒྱུར་དུས་ཙམ་པ་ད་ལས་ཀ་དེ་ལ་ཡ་ ག་ཚོད་རེད་ཅིག་སྐྱོན་ཡོད་པ་ཅིག་ག་འདྲས་ཟེར་ནས་སུས་བལྟས་པ་ཡིན་ནའི་མཐོང་གི་ཡོད་དུས་ཙམ་པ། ཨ་ནི་དེ་ཡིས་ཕལ་ཆེར་ཕྲན་བུ་འགྱུར་ལྡོག་ག་ཚོད་རེད་ཕྲན་བུ་འགྲོ་ཡག་གི་འདྲས་ཀྱི་རྣམ་པ་མེད་འགྲོ་བསམ་འདུག་འདི་ག་འདི་ཨ་ད་ཁྱེད་རང་གསུང་ཡ་ནང་བཞིན་རེད། ཨ་ད་ཁོ་རང་གི་ཚབ་བྱེད་མཁན་དེ་ཀྲང་ཁྲུན་ཞན་ཟེར་མཁན་དེ་ཨ་ད་ཅིག་ཕྱི་ལོགས་མི་ད་ཞེ་པོ་ཅིག་ད་ཧ་གོ་ཡ་མི་ཅིག་ད་རེད་མི་འདུག་ལ། ཡིན་ནའི་མི་དེ་ད་ཆབ་སྲིད་ཀྱི་ལྟ་བ་ག་འདྲས་ཡོད་ནའི་མེད་ནའི་སྤྱིར་བཏང་ཁོ་རང་མི་དེ་འཇམ་པོར་བརྗོད་ས་རེད། བྱས་ཙང་ག་ད་ཉུང་མཐའ་ལ་པེ་ཅིན་རྒྱ་ནག་གཞུང་གིས་ཤིན་ཅང་ནང་ལོགས་ལ་ཡ་འགོ་ཁྲིད་ཕྲན་བུའི་སྐད་ཆ་བཤད་སྟངས་དང་དེ་ཚོ་ཏོག་ཙམ་འཇམ་ཙམ་ཅིག་བཏང་ཡག་གི་བསམ་བློ་འདི་འདྲས་ཅིག་མེད་འགྲོ་བསམ་ས་རེད་དོ། ད་རྒྱ་ནག་དམར་ཤོག་ཚོགས་པས་ད་རེས་ཡུ་གུར་ཡུལ་ཐོག་གི་འགོ་ཁྲིད་བརྗེ་སྒྱུར་བྱས་པ་འདི་ནས་འགྱུར་བ་ག་འདྲས་ག་འདྲས་རེ་ཅིག་ཡོང་སྲིད་པ་གཟིགས་ཀྱི་འདུག་གས། ད་འདི་བཤད་ཁག་པོ་ཞེ་དྲག་རེད། དེ་ལ་ཡིན་ནའི་ད་ང་རང་ཚོ་བོད་པའི་ངོས་ནས་བྱས་ན་དམིགས་བསལ་ནི་གལ་ཆེན་པོ་ཞེ་པོ་ཆགས་ཡ་ག་རེ་ཟེར་ན། ད་ཤིན་ཅང་དང་བོད་གཉིས་ཆར་ལ་དཀའ་ངལ་འདྲ་པོ་འདི་མང་པོ་ཞེ་དྲག་ཡོད་ལ། རྒྱ་ནག་ངོས་ནས་བཤད་ན་ད་མི་རིགས་གྲངས་ཉུང་སྲིད་ཇུས་ཟེར་བ་ད་2008ལོ་ནས་ངོ་རྒོལ་བྱས་ད་དེ་ཚོ་གནས་ཚུལ་འདྲ་པོ་ཞེ་དྲག་བྱུང་ཙང་། ཤིན་ཅང་ལ་ཡ་སྲིད་ཇུས་འཛིན་པ་དེ་འགྱུར་ལྡོག་བཏང་གི་ཡོད་པ་ཡིན་ན། ད་དེ་ཏན་ཏན་བོད་ལ་ཤུགས་རྐྱེན་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་དཔེ་ཆ་བཞག་ན་དེ་རིང་ཁ་སང་བོད་ནང་ལོགས་ད་བོད་ཀྱི་དམར་ཤོག་འགོ་ཁྲིད་ཀྲང་ཅིན་ལི་ཟེར་དེ་ད་ཁོ་རང་ཞེ་དྲག་གི་ལམ་ཕྱོགས་དེ་རྩུབ་པོ་རྩུབ་པོ་རྩུབ་པོ་འཛིན་མཁན་ཅིག་རེད། ཁོ་རང་ཡིན་ནའི་དེ་སྔོན་ཤིན་ཅང་ནས་ཡོང་མཁན་བྱས་བྱས་ཙང་ཝང་ལོ་ཆོན་འོག་གི་ད་ཨབ་ཕྲུག་བཟུམ་དེ་རེད། བྱས་ཙང་ད་ཁོ་རའི་ག་ཚོད་རེད་སྒང་གི་ད་ཨབ་ཕྲུག་བཟུམ་དེ་ཅིག་ཁོ་རའི་སྒང་དེ་ཅིག་གི་གོ་གནས་དེ་མར་ཕབ་ཟིན་ནས་ལས་ད་གནས་འགྱུར་བཏང་པའི་རྗེས་ལ་ཡིན་ན་ད་བོད་ལ་ཤུགས་རྐྱེན་ཅིག་ཏན་ཏན་ཡོང་སྲིད་པ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ཅིག་རྩ་བའི་ཐོག་ནས་འགྱུར་ལྡོག་ཆེན་པོ་བཏང་མཐོང་ཡ་ཟེར་དེ་ཞེ་དྲག་ཁག་པོ་འདུག་ངས་ད་གིན་ཞུས་པ་ནང་བཞིན་རེད། ཨ་ད་ཅིག་རྒྱ་ནག་གི་ད་མི་རིགས་གྲངས་ཉུང་སྐོར་ལ་ཡ་ཞིབ་འཇུག་བྱེད་མཁན་རྒྱ་མི་མཁས་པ་ཅིག་གིས་ཟེར་ཡ་བྱས་པ་ཡིན་ན། ཁོ་ཚོས་བསམ་བློ་ག་འདྲས་བཏང་པ་ཡིན་ནའི་ལས་ད་རྒྱ་ཆེན་པོ་བཏང་ཡ་ཁག་པོ་ཞེ་པོ་འདུག་ག་རེ་ཟེར་ན། ད་ག་ཚོད་དམ་པོ་བྱེད་ག་ཕྱིན་པ་ཡིན་ནའི་ལས། རིག་གནས་གསར་བརྗེ་ལས་དམ་འཛིན་བྱེད་ཡ་ནི་ད་ད་ལྟའི་རྒྱ་ནག་གི་ཆ་རྐྱེན་ཁོ་རའི་ནང་ལ་ཡོད་མ་རེད། རིག་གནས་གསར་བརྗེ་གང་ལྟར་སྡུག་ཤོས་བྱས་ཚར་བ་རེད། ད་ག་ཚོད་ལྷུག་ལྷུག་བྱེད་ག་ཕྱིན་པ་ཡིན་ནའི་ད་ལྟའི་ཡིན་ན་རྒྱ་ནག་འགོ་ཁྲིད་ཀྱི་བསམ་བློའི་དེ་ཚོ་བསམ་བློ་ཅིག་ཁོག་རྒྱ་ཆེ་ལོས་དང་དེ་ཚོ་བལྟས་པ་ཡིན་ན་ད་ཧུ་ཡ་པང་ལས་ནི་ལྷུག་ལྷུག་བྱེད་ཡ་མི་འདུག་ད་གང་ལྟར་ཧུ་ཡ་པང་གི་89གྲངས་ཀྱི་སྲིད་ཇུས་ལས་ལྷུག་བྱེད་ཡ་མེད་པ་དང་རིག་གནས་གསར་བརྗེ་ལས་དམ་བྱེད་ཡ་མེད་པ་ཡིན་ན་ད་འདིའི་བར་ལ་དེ་རེད་ཡ། ཡ་ཙི་ཡ་ཙིར་ད་ཝང་མེན་ཕྲན་བུ་ལྷུག་སུ་དང་ཝང་མེན་ཕྲན་བུ་དམ་སུ་དང་འདི་འདྲས་སུ་དེར་བྱས་བྱས་བསྡད་ཡ་མི་ཤེས། གཞན་པའི་ལམ་ཁ་འདི་ཡོད་པའི་སུ་དེར་ཅིག་མི་འདུག་གལ་སྲིད་འདི་འདྲས་ཡིན་པ་ཡིན་ན་ད་མི་རེ་ཞིག་བརྗེ་པོ་བརྒྱབ་འདི་བྱེད་ཚུལ་པ་ཕྲན་བུ་ལྷུག་བཏང་པ་ཡིན་ན་ཕྲན་བུའི་འགྱུར་ལྡོག་འགྲོ་གི་རེད་མི་ཤེས། རྩ་བའི་ཐོག་ནས་འགྱུར་ལྡོག་འགྲོ་གི་མ་རེད། དམ་བཏང་པ་ཡིན་ན་ལས་ཕྲན་བུའི་དམ་བཏང་པ་ཡིན་ན་ལས་བོད་དང་ཤིན་ཅང་དཀའ་ངལ་དེ་ཚོ་ས་སེལ་ཐུབ་ཡ་མེད་པ་དེ་གསལ་པོ་མཐོང་ཚར་བ་རེད། བྱས་ཙང་ད་འདི་འདྲས་བསྟན་ཚུལ་མ་གང་ལྟར་འགྱུར་ལྡོག་རྩ་བའི་ཐོག་ནས་འགྲོ་གི་མ་རེད། ད་འདི་ག་འདྲས་ཡིན་ནའི་ལས་ཕྱི་མིག་རེ་བལྟས་པ་ཡིན་ན་བོད་ནང་ལོགས་ཡིན་ནའི་རེད། ཤིན་ཅང་ནང་ལོགས་ཡིན་ནའི་རེད། དམར་ཤོག་འགོ་ཁྲིད་བརྗེས་པའི་སྐབས་ཡིན་ན། འགོ་ཁྲིད་དེ་ཕྲན་བུ་འཇམ་པ་དང་ཏིག་ཙི་མི་ཏིག་ཙི་ཕྲན་བུ་ཡག་ག་ནས་ཡོང་དུས་ཨ་ནི་ཁོ་ས་གནས་ལ་འགྱུར་ལྡོག་ཏིག་ཏིག་ཙི་འགྲོ་གི་རེད། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ལས་གཙོ་སྐྱོང་གནང་གི་རེད།